མ་ཡིན་པ་དེ་མ་རེད་བ། སྡོམ་པའི་སྟེང་དུ་མེད་རེད་བ། མེད་རེད་བ། རེད་བ། མེད་རེད་བ། རེད་བ། ད་ཁྱོད་ཡོད་ན་གཞི་ཆོས་ཅན་ཟེར་བ། གཞི་ཆོས་ཅན་ཟེར་ན། རང་གི་གསལ་བ་རང་མཚན་དུ་རྫས་གཅིག་ཐ་དད་སྐོར་དུ་ཡོད་རེད་ཟེར། ག་རེ་ཡོད་རེད། རྫས་གཅིག་དེ་ཡོད་རེད་ཟེར། ཁོ་རང་གི་གསལ་བ་དེ་ཁོ་རང་དུ་རྫས་ཁོ་རང་གི་གསལ་བ་རང་མཚན་དེ་དང་ཁོ་རང་གཉིས་རྫས་གཅིག་རེད་བ་ནི། རེད་ཨ། ཁོ་རང་གི་གསལ་བ་རང་མཚན་དེ་དང་ཁོ་རང་གཉིས་རྫས་གཅིག་རེད་བ། ད་ག་རེ་ཕེབས་དགོས་རེད་ཟེར་ན་ནི། ཨ་ནི་ཁོས་ཟེར་ཡ་དེ་ཟེར་འགྲིག་གོ། ད་ག་རེ་རེད། ཀ་བ་གཉིས་ཆོས་ཅན། ཀ་བ་གཉིས་ཆོས་ཅན་ཟེར་ན་རང་གི་གསལ་བ་རང་མཚན་དུ་རྫས་ཐ་དད་སྐོར་དུ་ཨ་ཡོད། མེད། སྡོམ་པའི་སྟེང་དུ་ཨ་ཡོད་གོ། ཡོད་གོ། དངོས་པོ་ཡིན་ཙང་། ཀ་བ་གཉིས་དངོས་པོ་ཡིན་ཙང་། དེ་རེད་སོང་ཨ། ད་རང་གི་གསལ་བ་མ་ཟེར་སྐད་ཆ་བཤད་རྒྱུ་ཡོད་མ་རེད། ག་རེ་ཟེར་དགོས་རེད། སྤྱིར་བཏང་གི་གསལ་བ་ཟེར་དགོས་རེད་ད། སྤྱིར་བཏང་གི་གསལ་བ་ཟེར་ཡ་དེ་ནང་ལ་རང་གི་གསལ་བ་ཡོད་ནའང་འགྲིག་རེད། ཡང་རང་གི་གསལ་བ་མེད་ན་ཡང་ཁོ་རང་གསལ་བ་ཡིན་པར་བསམ་བློ་བཏང་ནའང་འགྲིག་རེད་ད། གོ་སོང་། ཡ་སྤྱིར་བཏང་གི་གསལ་བ་དེ་ཟེར་ན་འགྲིག་རེད། སྤྱིར་བཏང་གི་གསལ་བ་དེ་ཧ་གོ་སོང་ཨ། རང་གི་གསལ་བ་ཟེར་དགོས་མ་རེད། ཡིན་གྱི་གསལ་བ་རང་མཚན་ཟེར་དུས་ཙ་ནི་སྤྱི་གསལ་བ་རང་མཚན་དེ། སྤྱི་གསལ་བ་རང་མཚན་དེ་ནང་ལ་རང་གི་གསལ་བ་རང་མཚན་དེ་ཡོད། ད་རང་ཉིད་གསལ་བ་རང་མཚན་ཡིན་པ་ཡིན་ཙ་ནི་ཁོ་གསལ་བ་རང་མཚན་རྫས་གཅིག་ཡོད་ཟེར་དེ་གསལ་བ་རང་མཚན་དེ་ཡོད། དེ་འདྲའི་བསམ་བློ་བཏང་ན་འགྲིག་གི་རེད་བ། གོ་སོང་ཡ། ཡ་ཁྱོད་ཚོར་ག་རེ་ཧ་གོ་མ་སོང་། མ་གོ་ཅི་ལབ་ད། ངས་སྐྱག་རྫུན་མེད་ཡ། གད་མོ་ག་རེ་བྱས་ཡོད། གསལ་བ་ཟེར་དེ་ག་འདྲ་ཡིན། སྤྱིར་བཏང་གི་གསལ་བ་དེ་ཨ་ཡིན། སྤྱི་གསལ་བ་ཟེར་ཡ་དེ་ལ་གཉིས་ཀ་ཡོད་ཟེར་འགྲིག་རེད། གཉིས་ཀ་ཡོད་ཟེར་ན། ཀ་བ་གཉིས་ཆོས་ཅན། གསལ་བ་རང་མཚན་དུ་རྫས་གཅིག་ད་ཡོད། གསལ་བ་རང་མཚན་དུ་རྫས་གཅིག་དེ་ཡོད་ཟེར་དགོས་རེད། གསལ་བ་རང་མཚན་དུ་རྫས་གཅིག་དེ་མེད་ན་ཨ་ནི་སྡོམ་པའི་སྟེང་དུ་མེད་པ་དང་རྫས་གཅིག་ཐ་དད་སྐོར་དུ་ཡིན་པས། ཀ་བ་གཉིས་ཆོས་ཅན་ཟེར་ན་གསལ་བ་རང་མཚན་ཨ་ཡིན། མ་རེད་ད། ངས་འདི་ཟེར་ད། ཀ་བ་གཉིས་ལ་རང་གི་གསལ་བ་རང་མཚན་དུ་རྫས་གཅིག་དེ་མེད་ཟེར། ཀ་བ་གཉིས། གསལ་བ་རང་མཚན་དུ་རྫས་གཅིག་དེ་ཡོད་དགོས་རེད་ཅེ། གསལ་བ་རང་མཚན་དུ་རྫས་གཅིག་དེ་མེད་ན་གསལ་བ་རང་མཚན་དུ་རྫས་གཅིག་དེ་མེད་སོང་ཨ། རྫས་ཐ་དད་དུ་མེད་སོང་ཨ། ཨ་ནི་སྡོམ་པའི་སྟེང་དུ་མེད་ཨ་ད་ཟེར་མ་རེད་ཟེར། ད་ཀ་བ་གཉིས་གསལ་བ་རང་མཚན་དུ་རྫས་གཅིག་དེ་ཡོད་ན་ཡོད་དོ་གང་ཅི་རེད་ཨ་རེད་དེ། ཁོ་རང་གི་གསལ་བ་ཡོད་མ་རེད་བ། ཡོད་མ་རེད་དེ་ནི། ཁོ་རང་གསལ་བ་རང་མཚན་ཨ་རེད། དཔེར་ན་ཀ་བ་གཉིས་དངོས་པོ་དུ་རྫས་གཅིག་ཨ་ཡིན། འོ་དེ་སོང་མ་ཐག་ཀ་བ་གཉིས་དངོས་པོ་དུ་རྫས་གཅིག་ཨ་ཡིན། ཀ་བ་གཉིས་དངོས་པོ་དུ་རྫས་གཅིག་ཨ་ཡིན། འོ་དེ་ཡིན་མ་ནང་བཞིན་ཀ་བ་གཉིས་གསལ་བ་རང་མཚན་ཨ་ཡིན། ཀ་བ་གཉིས་གསལ་བ་རང་མཚན་ཨ་ཡིན། ཡིན་ཙང་ཀ་བ་གཉིས་གསལ་བ་རང་མཚན་གྱི་བྱེ་བྲག་ཨ་ཡིན། གསལ་བ་རང་མཚན་དེ་དངོས་པོ་ཨ་རེད། ཀ་བ་གཉིས་ཡང་དངོས་པོ། གསལ་བ་རང་མཚན་དངོས་པོ་མ་རེད་ཟེར་གྱི་རེད། གསལ་བ་རང་མཚན་དེ་རང་མཚན་རེད་བ་ནི། བྱེ་བྲག་ཡིན་དེ་ངའི་རང་མཚན་དེ་རང་མཚན་མ་རེད་བས། འོ་དེ་ཙང་ཡ། ཀ་བ་གཉིས་ཀྱི་གསལ་བ་རང་མཚན་ཨ་ཡིན། ཀ་བ་གཉིས་གསལ་བ་རང་མཚན་ཡིན་ཨ་ནི། གསལ་བ་རང་མཚན་དུ་རྫས་གཅིག་ཨ་རེད། ཁོ་གསལ་བ་རང་མཚན་གྱི་བྱེ་བྲག་རེད་བ། གསལ་བ་རང་མཚན་ཁོ་རང་དངོས་པོ་རེད་བ། ཀ་བ་གཉིས་དངོས་པོ་རེད་བ། ད་ཁོ་གཉིས་སྤྱི་བྱེ་བྲག་རེད་བ་དེ་རྫས་གཅིག་རེད་ཨ་དགོས། འོ་དེ་འདྲའི་བསམ་བློ་བཏང་ན་འགྲིག་གི་རེད་ཆེ། ད་གསལ་བ་རང་མཚན་དུ་རྫས་གཅིག་དང་ཐ་དད་གང་དུ་ཡོད་མེད་ན་སྡོམ་པའི་སྟེང་དུ་མེད་དགོས་བ་འདུག་དགོས་འདུག་ཨ། གསལ་བ་རང་མཚན་དུ་རྫས་གཅིག་དང་ཐ་དད་གང་དུ་ཡོད་མེད་ན་སྡོམ་པའི་སྟེང་དུ་མེད་དགོས། ཀ་བ་གཉིས་ཆོས་ཅན། སྡོམ་པའི་སྟེང་དུ་མེད་པར་ཐལ་ཟེར་ན་ཅིའི་ཕྱིར། གསལ་བ་རང་མཚན་དུ་རྫས་ཐ་དད་གང་དུ་ཡོད་མེད་པའི་ཕྱིར། རྟགས་མ་གྲུབ། ཡ། གསལ་བ་རང་མཚན་དུ་རྫས་གཅིག་དེ་ཡོད། རྫས་ཐ་དད་དེ་ཡོད། རྫས་གཅིག་དེ་ཡོད། ཀ་བ་གཉིས་ཆོས་ཅན། གསལ་བ་རང་མཚན་དུ་རྫས་གཅིག་དེ་ཡོད་པར་ཐལ། ཡོད། ཡོད་ན་ཀ་བ་གཉིས་ཆོས་ཅན་ཟེར་ན་ཁོ་རང་གི་གསལ་བ་རང་མཚན་དུ་རྫས་གཅིག་དེ་ཡོད་པར་ཐལ། ཅིའི་ཕྱིར། འོ་ན་གསལ་བ་རང་མཚན་དུ་རྫས་གཅིག་དེ་མེད་པར་ཐལ། ཅིའི་ཕྱིར། གསལ་བ་རང་མཚན་དུ་རྫས་གཅིག་དེ་ཡོད་དོ་ཞོག་ཁོ་རང་གསལ་བ་རང་མཚན་གྱི་བྱེ་བྲག་ཡིན་པའི་ཕྱིར། གསལ་བ་རང་མཚན་དངོས་པོ་ཡིན་པའི་ཕྱིར། ཁོ་གསལ་བ་རང་མཚན་གྱི་བྱེ་བྲག་ཡིན་པ་གང་ཞིག་གསལ་བ་རང་མཚན་དེ་དངོས་པོ་ཡིན་པའི་ཕྱིར་ཨ་རེད། ཁོ་གཉིས་གཉིས་ཀ་དངོས་པོ་ཡིན་ན་ད་སྤྱི་བྱེ་བྲག་ཡིན་ན་རྫས་གཅིག་ཡིན་ཡོད་དགོས། དེ་ཧ་གོ་རེད་བ། ད་ཁོ་བྱེ་བྲག་ཡིན་པ་ཙམ་གྱིས་ད་དངོས་པོ་རེད་དགོས་མ་རེད་བ། ཁོ་རང་གཉིས་གཉིས་ཀ་ནི་དངོས་པོ་ཡིན། ཨ་ནི་སྤྱི་བྱེ་བྲག་ཡིན་ན་རྫས་གཅིག་ཡིན་ཡོད་དགོས། རང་བཞིན་གཅིག་ཡིན་ན་རྫས་གཅིག་ཡིན་ཡོད་དགོས། འོ་དེ་འདྲའི་བསམ་བློ་བཏང་ན་འགྲིག་གི་འདུག་ཡ། ད་རྩ་བའི་རྟགས་དེ་འགྲིག་སོང་ཨ། རྩ་བའི་རྟགས་དེ་འགྲིག་སོང་ཨ། ད་རྟགས་སྒྲུབ་ཡོད་རེད་བ། ཡ་ད་རྟགས་སྒྲུབ་གཉིས་དེ་བཀོད་ད། རྟགས་སྒྲུབ་གཉིས་དེ་བཀོད་ད། ཤ་མ་ཡིན་པའི་ལོག་པར་སྣང་བ་དེ། རང་རང་མཚན་དུ་རྫས་གཅིག་ཏུ་མེད་དེ། གསལ་བ་རང་མཚན་དུ་རྫས་གཅིག་ཡོད་ན་གསལ་བ་རྫས་དེ་མ་རེད། ད་ད་ལྟ་ཐར་ལམ་གསལ་བྱེད་ནང་བཞིན་བྱས་ནས་བཀོད་ན། ཐར་ལམ་གསལ་བྱེད་ནང་བཞིན་བྱས་ནས་བཀོད་པ་ཡིན་ན་ཨ་ནི་འགྲིག་གི་མ་རེད་ཟེར་ད། ཐར་ལམ་གསལ་བྱེད་ནང་བཞིན་བྱས་ནས་བཀོད་པ་ཡིན་ན་གང་བྱས་མ་བྱས་གཅིག་མི་འགྲིག་གི་ཆགས་འགྲོ། གང་བདེ་མི་འགྲིག་ན་གཅིག་མི་འགྲིག་གི་ཆགས་འགྲོ་རེད་ཟེར་རེད་བ། དེ་གཅིག་དེ་ཁོ་ཚད་མེད་ལམ་རྒྱུད་ནང་ལ་བཀོད་འདུག་བ། ཚད་མེད་ལམ་རྒྱུད་ནང་ལ་ཁྱོད་ཚོ་ཤོག་གུ་49་འདུག་བ། འདི་ཡོད་པས་ཚད་མེད་ལམ་རྒྱུད་དེ། ཡི་བློ་གསལ་གླིང་པར་མ་དེ། ཚད་མེད་ལམ་རྒྱུད་ཀྱི་ཤོག་གུ་49་དེ་ལ། འདི་ནང་ལ་འདི་བཀོད་འདུག་ཨེ། སྣང་བ་ཆོས་ཅན་ཟེར། ཁྱེད་གསལ་བ་རང་མཚན་དུ་རྫས་གཅིག་ཏུ་མེད་དེ་ཟེར་འདུག་དེ་ཡོད་ན། གསལ་བ་རྫས་ཐ་དད་གསལ་བ་རང་མཚན་རྫས་ཐ་དད་པ་ན་ཕན་ཚུན་རྗེས་སུ་འབྲེལ་དགོས་པ་རེད། དེ་མ་འབྲེལ་བའི་ཟེར་ཡང་འདུག་མ་གཏོགས་ཁ་ཐུག་གསལ་བ་རང་མཚན་དུ་རྫས་གཅིག་ཏུ་མེད་དེ་ནི། གསལ་བ་རྫས་ཐ་དད་པ་ན་ཕན་ཚུན་རྗེས་སུ་མི་འབྲེལ་བའི་ཟེར་མི་འདུག་ད་དེ་ཀུན་ཏག་ཏག་ཡོད་རེད་ཟེར་ཡ། ཡ། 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 གསལ་བ་རང་མཚན་དུ་རྫས་གཅིག་ཏུ་ཡོད་ན། གསལ་བ་རྫས་ཐ་དད་པ་ན་ཕན་ཚུན་རྗེས་སུ་འབྲེལ་དགོས་པ་ལས་དེ་མ་འབྲེལ་ན་གསལ་བ་རང་མཚན་དུ་རྫས་གཅིག་ཏུ་མེད་པས་ཁྱབ་ཐལ། གསལ་བ་རང་མཚན་དུ།